ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ཚང་མ་ཇུ་ལེ་བཀྲ་ཤིས་བདེ་ལེགས་ཟེར་ཞུ་བྱས་ཟིན། ད་ང་དང་མི་ཚེ་ཟེར་མཁན་པོ་ཡ་ལེ་ད་ཅིག་ཁ་ཅིག་མ་ནི་དཔེ་ནི་མེད་ན་མ་ནི་འབྲོག་ཆས་ནག་འདུག་ད་ཅིག་འབྲོག་ཆས་ཟེར་ད་ང་དང་དཔེ་ནི་ཕི་ཡ་ང་དང་དེང་སང་མ་ནི་ཟིང་ཆ་ཆེན་པོ་ཞིག་སོང་སྟེ་འདུག་གཙོ་བོ་ཟེར་མཁན་པོ་ང་དང་དཔེ་ནི་མག་དཔེ་ནི་ཟེར་མཁན་པོ་དེ་ང་དང་སྐྱེ་མཉམ་པོ་ཅང་ཁུར་རྒྱུ་ཅང་མེད་དེ་འདུག་ཤི་མཉམ་པོ་ང་དང་ཅང་ཁུར་ཏེ་འགྲོ་རྒྱུ་ཅང་མེད་ཀ་དེ་ཟུག་ཅིག་ཡིན་ན་མཉམ་པོ་དཔེ་ནི་ལ་ལིས་ཟེར་མཁན་པོ་ཅོ་ཆས་པོ་དེ་ནི་སྤང་དགོས་ཤེས་པོ་མ་ནི་གལ་ཆེན་པོ་ཞིག་ཡིན་འདུག་དེ་ནས་དཔེ་ནི་ལ་ལིས་ཤུགས་ཆེན་པོ་ཞིག་ཆགས་མཉམ་པོ་དེ་ནི་ང་དང་སེམས་པོ་སྐྱིད་པོ་མི་ཡོང་ཆས་སེམས་པ་འདྲ་མིན་སྣ་ཚོགས་དྲན་ཆས་དེ་ཟུག་ལངས་ཆགས་དེ་ཟུག་ཡིན་ན་མཉམ་པོ་དེ་ནི་ང་དང་སེམས་པོ་ཞི་བར་གནས་པར་ཐུབ་ཆས་ལ་དཀའ་ལས་ཁག་པོ་ལངས་ཆགས་དེ་ཟུག་ཡིན་ན་མཉམ་པོ་ང་དང་དཔེ་ནི་ཟེར་མཁན་པོ་ང་དང་འབད་དགོས་མ་ཟེར་དེ་བཤད་དེ་མ་གང་འབད་མཁན་པོ་འབོད། ཡོད་མཁན་པོ་བཟོ་འཐུང་ཚང་མ་མཐུན་འབྲེལ་བཅོས་ཏེ་ཤུགས་འདི་གལ་ཆེན་པོ་ཞིག་ཡིན་ཚུལ་ཟེར་ཞུ་བྱས་ཟིན། དེ་ནས་ང་དང་ཁ་ཅིག་གིས་དེ་ནས་ང་དང་དཔེ་ནི་ཟེར་མཁན་པོ་མ་ནི་རིང་སྟངས་བོར་ཏེ་དཔེ་ནི་ལ་ལིས་སོང་སྟེ། དེ་ནས་ཕ་མ་ཚང་མ་རྒན་རྒོན་ཆགས་ཡི་སྐབས་དེ་ལ་ཡང་ཅིག་ཞབས་ཕྱི་ཞུ་ཡ་མེད་མཁན། དེ་ནས་གང་དཔེ་ནི་ལ་ལིས་སོང་སྟེ་ཉིན་མཚན་མེད་པ་ལས་ལ་ཡི་སོང་སྟེ་རང་གི་གཟུགས་པོ་ཚང་མ་ད་ཅིག་ནད་པ་བཅོས་ཏེ། གཟུགས་པོ་བ་དང་རང་རེས་ཏེ་གམ་ཅིག་གུ་ཡངས་མ་བཅོ་བ་དེ་ནི་མ་ནི་སྡུག་བསྔལ་མང་པོ་ཅིག་བྱུང་གི་དེ་ཟུག་ཅིག་ཡིན་ན་མཉམ་པོ་ང་དང་རྒྱུ་ཕྱུག་པོ་ཀ་རོར་པ་ཏི་ཞིག་ཡིན་ནང་དམྱལ་བ་ཅན་ཅིག་ཡིན་ནང་ཤི་བའི་དུས་ལ་ཙོག་གི་འཛུགས་སྐྱིར་མོ་ཅུང་འཁུར་རྒྱུ་མེད་ཀ་གཟུགས་པོ་བོ་ཌི་དེ་ནི་མེ་ཧྲག་བཏང་བྱ་ཟིན་འཛུགས། སེམས་དེ་ནི་འཁྱམ་པོ་ཚོ་འཁྱམ་བྱ་བྱ་ཟིན་འཛུགས། དེ་ཟུག་ཅིག་ཡིན་ན་མཉམ་པོ་ང་དང་ངའི་སེམས་ཞི་བར་གནས་པའི་གི་ཚེ་ད་ལྟ་ཡང་ཕན་ཟེར་མཁན་ཚེ་ཕྱི་མའང་ཕན་ཐོགས་པའི་གི་ལམ་སྟོན་བཟང་ཤོས་པོ་དེ་ནི་ང་དང་དམ་པའི་ཆོས་པོ་ཡིན་འཛུགས། དེ་ནི་ང་དང་དམ་པའི་ཆོས་ཟེར་ན་མཉམ་པོ་ཆོས་སྙིང་ནས་རྒྱུད་ལ་སྐྱེ་ཐུབ་པ་ཅིག་བཅོ་དགོས་ཤེས་པོ་ང་དང་གི་འགན་ཁུར་ཅིག་ཡིན་འཛུགས། ཆོས་སྙིང་ནས་རྒྱུད་ལ་སྐྱེ་ཐུབ་མཁན་ཅིག་བཅོས་ན། དེ་ནི་ང་དང་དྲོད་ཟེར་མཁན་པོ་ཨེག་ཛམ་པལ་བོ་ན་ང་དང་མྱོང་བ་སེམས་འཆར་ཟེར་མཁན་ཅིག་བྱུང་ག་ཡ་ལེ། ཐ་སྙད་ཚིག་གི་རྗེས་འབྲང་ཟེར་མཉམ་པོ་ཐ་སྙད་ཚིག་ཙམ་ཅིག་ང་དང་ངའི་ཆ་མཉམ་པོ་ཙམ་ཅིག་མི་ཡ་བཤད་ཐུབ་པ་རག་ཙམ་ཅིག་ང་དང་མི་ཡ་ཚིག་མང་པོ་ཞིག་ད་དབུ་མ་པ་སེམས་ཙམ་པ་ཟེར་ནས་མ་ནས་གཞུང་ཆེན་13ལ་ལ་སོགས་པ་ལ་མ་ནས་འགྲེལ་བཤད་360རྒྱབ་རྒྱུ་ཡོད་ན་ཡང་། ཐ་སྙད་ཚིག་གི་ཙམ་ཅིག་ང་དང་ཐོགས་པ་མེད་པ་ང་དང་མི་ཡ་བཤད་རྒྱུ་ཡོད་ན། རང་རྒྱུད་སེམས་རྒྱུད་འདི་ལ་སྦྱར་ཏེ་མྱོང་བ་སེམས་འཆར་ཞིག་མེད་ན། དེ་ང་དང་འཇིག་རྟེན་ནས་ཡོན་ཏན་སྦྱང་མཁན་ཙོགས་ཤིག་མ་གཏོགས། དེ་དམ་པའི་ཆོས་ཀྱི་སྙིང་པོ་གི་ཡོན་ཏན་རང་རིག་ཡེ་ཤེས་ཆོས་སྐུ་གི་རྟོགས་པའི་གི་ཆོས་སྙིང་ནས་རྒྱུད་ལ་སྐྱེ་མ་ཐུབ་ན། དེ་ནི་རང་རིག་ཆོས་སྐུ། སྟོང་ཉིད་སྙིང་རྗེ་སྙིང་པོ་གི་རང་གསལ་ཆོས་སྐུ་ཟེར་མཁན་པོ་དེ་ནི་དཀའ་ལས་ཁག་པོ་རང་གསལ་ཆོས་སྐུ་ཟེར་ཡ་མཉམ་པོ་རང་གི་སེམས་དེ་རང་བཞིན་རྣམ་པར་དག་པའི་གི་ངོ་བོ་པོ་རྟོགས་བྱ་ཟེར་བས་ཆོས་སྙིང་ནས་རྒྱུད་ལ་སྐྱེ་བར་བྱ། ཆོས་སྙིང་ནས་རྒྱུད་ལ་སྐྱེ་ཟེར་ཡ་མཉམ་པོ་རང་རང་ལ་དེ་ནི་ཆོས་ཀྱི་དེ་ནི་ངོམ་ཟེར་མི་ལ་ད་ང་དང་ཆོས་ཀྱི་དེ་ནི་ཞག་རྩི་ཟེར་མཁན་ཚོ་དེ་ཟུག་ཅིག་ཡོང་ག་ཡ་ལེ། དེ་ཟུག་ཅིག་ཡོང་བའི་སྐབས་དེ་ལ་དེ་ནས་ང་དང་ཅི་ཡོད་ཁ་ཞུས་ན་ད་དེ་ཟུག་ཅིག་ཡོང་བ་མཉམ་པོ་དེ་ནས་ང་དང་སེམས་དེ་རེད། ད་ནི་རང་བཞིན་རྣམ་པར་དག་པ་ཟེར་མཁན་ཚོ་ནམ་མཁའ་སྔོན་མཐིང་ཚོ་བ་དེ་ང་དང་སེམས་ཞི་བར་གནས་པའི་གི་དེ་ནས་ང་དང་ཡོན་ཏན་པོ་དེ་ཚོ་ཡོང་བ་ག་ད། ད་ང་དང་ཐ་སྙད་ཚིག་གི་རྗེས་འབྲང་ཙམ་ཅིག་ཆ་ཡ་མཉམ་པོ་འཇིག་རྟེན་གྱི་ཡོན་ཏན་སྦྱང་བ་ཙམ་མ་གཏོགས་དེ་རང་གི་སེམས་པའི་འགྱུར་བྱ་དེ་ཅིག་བཏང་མ་ཐུབ་ན། དེ་དཀའ་ལས་ཁག་པོ་ལངས་ཅིག་དེ་ཟུག་ཡིན་ན་མཉམ་པོ་ང་དང་ཕྱི་འཇིག་རྟེན་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཙམ་ཞིག་ཡོད་ནའང་ཤི་བའི་མཐའ་དེ་བ་དེ་ང་དང་ཅང་འཁུར་རྒྱུ་མེད་ཀ་འཇིག་རྟེན་དེ་ཟུག་ཡིན་ན་མཉམ་པོ་འཇིག་རྟེན་ནི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་འཛིན་ཆགས་ཆེན་པོ་ཞིག་བཅོས་ཏེ་ཀ་རོར་པ་ཏི་ཅིན་གཅིག་བཅོས་གཉིས་བཅོས་ཟེར་ནས་དེ་ནས་མ་ནས་གཉེན་དྲུང་ཐམ་པ་དྲན་པ་བྱེད། ཅིག་གཉེན་དྲུང་ཚང་མའང་དྲན་པ་བྱེད། དེ་ནས་འདི་ཚོ་རིགས་དྲུག་གི་སེམས་ཅན་ཐམས་ཅད་དོན་ཟེར་བྱས་པོའང་དྲན་པ་བྱེད། དེ་ནས་དཔེ་ནི་ལ་ལིས་ལ་སོང་། རང་གི་མི་ཚེའང་དོན་མེད་དུ་སོང་། ཚེ་ད་ལྟའང་མི་ཚེ་དེ་དོན་མེད་དུ་སོང་། ཚེ་ཕྱི་མ་ཡང་མི་ཚེ་དོན་མེད་དུ་བླངས་ཆགས། དེ་ཟུག་ཅིག་ཡིན་ན་མཉམ་པོ་མི་ཚེ་དོན་དང་ལྡན་པའི་ཡོང་ཆེད་ཀྱི་རྩ་བ་བོ་དེ་ནས་ང་དང་ཅིག་བཏང་སྙོམས་ཀྱི་སྒང་ལ་དེ་ནས་ང་དང་ལས་བཅོ་དགོས་ཤག་འདི་ཚོ་རྒྱུ་རྔམ་ཆེན་པོ་མ་ཡིན་པ་གང་ཐོབ་པ་དེ་བཟོ་འཐུང་གཉེན་དྲུང་ཚང་མ་མཐུན་འབྲེལ་བཅོས། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟོས། དེ་ནས་ང་དང་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དེ་ནས་ང་དང་ཅིག་ཆ་མཉམ་དུ་སྒོ་ནས་ལྟ་ཐུབ་ཆ། ན་དེ་ཟུག་ཅིག་ནང་ན་གལ་ཆེན་པོ་ཅིག་འདུག་ཡ་ལེ། ང་དང་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཟེར་མཁན་པོ་དེ་ནི་ང་དང་མགོ་མ་ཟེར་ངེས་ཞུས་ཏེ་མན། མགོ་སྐོར་དེ་ཚོ་གི་ནང་མཉམ་པོ་ཁ་ཅིག་པེ་ནེ་ལ་ལི་སོང་སྟེ་རྫུན་བཏང་སྟེ་མི་ཡང་མགོ་སྐོར་ཏེ་ཁ་ཆེ་བདེ་མོ་བཏང་སྟེ་མགོ་སྐོར་མཁན། དེ་ནས་མར་པོ་ལི་ཊིག་སི་ཐབས་ཏེ་མགོ་སྐོར་མཁན། ལས་རྒྱུ་འབྲས་མེད་མཁན་པོ་ལས་པོ་འོ་དེ་ག་ལ་ཅིག་རེད་ཡ་ལ། པེ་ནེ་ལ་ལི་སོང་པ་དེ་ནི་ང་དང་ལས་རྒྱུ་འབྲས་ཟེར་མཁན་པོ་ང་དང་ནང་པ་སངས་རྒྱས་པ་ཡིན་ནའང་ཆོག་མ་ཡིན་ནའང་ཆོག་ང་དང་སྡིག་པ་བཅོས་ན་ཆོས་ཡོངས་རྫོགས་པ་ཐམས་ཅད་སྡིག་པ་བཅོས་ན་དམྱལ་བ་སྐྱག་སྡུག་བསྔལ་བྱུང་ཁག་ཟེར་མཁན་པོ་ཆོས་ལུགས་ཚང་མས་བཤད་རེད་འགྲོ་ཡ་ལེ། དེ་ཟུག་ཅིག་ཡིན་ན་མཉམ་པོ་ཡིན་གཅིག་མིན་གཅིག་ང་དང་ལས་བཟང་པོ་བཅོས་ན་བཟང་པོ་ཡོང་ཁག་ངན་པ་བཅོས་ན་ངན་པ་ཡོང་ཁག་ཟེར་མཁན་ཆོས་ལུགས་ཚང་མས་མང་ཆེ་བཤད་ཁག་ཡ་ལེ། འོ་དེ་ཟུག་ཅིག་ཡིན་ན་མཉམ་པོ་ང་དང་སུ་ཞིག་མི་ཞིག་ཡིན་ཕྱིན་ཆད་ནས་ང་དང་བཟང་ལམ་བཅོས་ཟེར་མཁན་པོ་ང་དང་ཚང་མས་བཤད་ཁག་དེ་ཟུག་ཅིག་ཡིན་ན་མཉམ་པོ་རང་གི་མི་ཚེ་པོ་སྐྱིད་པའི་ཉི་མ་ཤར་ཆ་དགའ་བའི་རྟེན་འབྲེལ་འགྲིག་ཆ་ཞིག་རྩ་བ་པོ་དེ་ནི་ང་དང་སེམས་བཟང་ཅན་གྱི་མི་ཞིག་བཅོས་ཐལ་དང་། ཡ་རབས་སྤྱོད་བཟང་ཅན་གྱི་མི་ཞིག་བཅོས་ཏེ་འགྲོ་ལང་ཡ། ལུས་ལ་ན་ཚ་ཉུང་དུ། སེམས་ལ་བདེ་སྐྱིད་ཆེ་རུ། སེམས་བློ་ཤེས་རེ་ཡོང་ག་ད་ང་དང་པེ་ནེ་ལ་ལི་ཞིག་བཅོས་ཏེ་འགྲོ་ལང་མཉམ་པོ་དེ་ནས་སེམས་པ་སྡུག་བསྔལ་ཆེན་པོ། ང་རྒྱལ་ཆེན་པོ། དེ་ནས་ཕྲག་དོག་ཞེ་སྡང་། གཅིག་ནས་གཅིག་འགྲན་བསྡུར་བཅོ་ཅས། གཅིག་ནས་གཅིག་འཛིང་མོ་བཏང་ཅས། གཉེན་དྲུང་གཉེན་དྲུང་མ་ནས་གཅིག་ནས་གཅིག་མ་རན་ཅས། དེ་ཚོ་རྒྱུ་རྐྱེན་ལངས་ཆགས་ཡ་ལེ། ཐེ་ཅིག་འདུག་ག་ཕ་མ་ཡིན་ན་ཡང་། ད་ཕ་མ་ཡིན་ན་ཡང་ཅི་ཟེར་ག་ཕ་མ་ཡི་ཨ་མ་ག་ཚོད་ཀྱི་ནང་ང་དང་ཁ་ཅིག་དབྱེ་བ་བཅོ་འདུག་ག་ཁྱོད་རི་ཕྲུ་གུ་བ་ས་ཞིང་དགོས་དགོས་ཅིག་དགོས་དགོས། ང་དང་མ་གཉེན་དྲུང་ཡིན་ཚོ་ང་དང་གཉེན་དྲུང་ཅིག་ཡིན་ན་མཉམ་པོ་ང་དང་སུ་ཞིག་ཡིན་ན་ང་དང་ཧ་ར་བུ་རི་བཅོ་ཨག་མ་གཏོགས་ང་དང་ཁོ་ངའི་གཉེན་དྲུང་ཡིན་མི་མ་དང་ཁོ་མ་འོངས་པ་ཅིག་ཅི་ཞིག་ཡིན་ན་ཁུར་ཁྱེར་ཁག་ཟེར་ང་ཤེས་མཉམ་པོ་ཁུར་རྒྱུ་ཅང་མེད་དེ་ཚོ་ཡ་ལེ། དེ་གམ་ཅིག་པོ་ལི་ཊིག་སི་སྒང་ལ་འགྲུལ་འདུག་ག་ལེ། ང་དང་ནང་པ་སངས་རྒྱས་པ་མི་གཟིགས་པོ་ཁུར་མཁན་ཁ་ཅིག་ཁ་ཅིག་འདུག་པ་ཡ་ལེ། དེ་ཟུག་ཅིག་བྱུང་ནས་མ་རང་གི་མི་ཚེ་དོན་མེད་དུ་ལངས་ཆགས། དེ་ཟུག་ཅིག་ཡིན་ན་མཉམ་པོ་རང་གི་མི་ཚེ་པོ་དོན་དང་ལྡན་པ་ཞིག་བཅུག་དགོས་ཤེས་པས། བདེ་བའི་རིང་འདིར་ཕྱིའི་འཇིག་རྟེན་གྱི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་སོགས་མ་བསགས་ཟེར་དེ་མ་བསགས་དགོས་བཅོ་དགོས་བད། གང་བ་ལས་རྒྱུ་འབྲས་མེད་མཁན་ཞིག་བཅོས་ཏེ་བད་ན། དེ་ནི་དེང་སང་ང་ཅིག་ལས་རྣམ་སྨིན་ཟེར་བ་ཁབ། ལག་པས་རྩེ་སྐོར་ར་རྒྱབ་མཁན་ཚོ་མ་ནི་ཁབ་སྐོར་ར་རྒྱབ་མཁན་ཚོ་ཁབ་པའི་ཁ་དེ་ནི་ང་དང་སྐོར་ར་རྒྱབ་མཁན་ཚོ་ནམ་སང་ནམ་སང་ལས་རྒྱུ་འབྲས་འཁོར་ཡོང་ག་ད་ནི་ལས་རྒྱུ་འབྲས་ཅིག་འཁོར་ཡོང་བ་ཚེ་ད་ལྟ་དེ་སྡུག་བསྔལ་དཔག་ཏུ་མེད་པ་བྱུང་ཆས། ལུས་ལ་ན་ཚ་མང་པོ་བྱུང་ཆས། སེམས་ལ་སྡུག་བསྔལ་མང་པོ་བྱུང་ཆས། དེ་ནས་མ་ནི་སྡུག་བསྔལ་དེ་ཡང་མེད་ནི་ཐར་ཐར་ཆས་ཐར་ཡིན་བསམ་ན་ཡང་ཐར་རྒྱུ་མེད་མཁན། དེ་ནས་མོ་བཏབ་དགོས་ཤེས་ད་གནོད་པ་ཅིག་འདུག་གཅིག་གནོད་པ་འདུག་གཉིས་གནོད་པ་འདུག་གསུམ་གནོད་པ་འདུག་ཟེར། དེ་ནས་ཅིག་མང་པོ་ཞིག་གླ་འབབ་མང་པོ་ཞིག་ཞུ་དགོས་འདྲ་མིན་སྣ་ཚོགས་ཅིག་བཅོས། དེ་ཡང་མ་རྒྱལ་ཊེན་ཤན་སོང་། ད་ཚེར་ཁ་གང་ལ་ཚེར་ཁ་སྡུག་བསྔལ་གང་ལ་སྡུག་བསྔལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་མཉམ་པོ་དུ་ཚོ་ཡོང་ཐང་ག་ཡ་ལེ། དེང་སང་དུས་རབས་ཟེར་མཁན་པོ་མ་ནི་སྔན་མ་ཚོ་སྔན་མའི་ལས་ཟེར་མཁན་པོ་མ་ནི་རི་སྐོར་ར་རྒྱབ་ཁག་ཟེར་མཁན་དེ་ཚོ་བཤད་སྲོལ་འདུག་པ་ཡ་ལེ། ད་དེང་སང་མ་ནི་ལས་རྒྱུ་འབྲས་ཟེར་མཁན་པོ་མ་ནི་ཁབ་སྐོར་ར་རྒྱབ་མཁན་ཚོ་དེ་ཚོ་འཁོར་ཡོང་ཁག་ཟེར་མཁན་དེ་ཚོ་ཡིན་ན་མཉམ་པོ་ཚང་མས་དེར་ང་དང་ཐུགས་ལ་བོར་དགོས་ཤེས་པོ། རང་གི་མི་ཚེ་དེ་ང་དང་ཡ་རབས་ཅན་གྱི་མི་ཚེ་ཅིག་བཅོས་ཏེ་འགྲོ་ལ་ཡ་ལེ། པེ་ནེ་ཟེར་མཁན་པོ་ང་དང་སྐྱེ་ཡ་མཉམ་པོ་ཅང་འཁུར་རྒྱུ་མེད་ཁག་ཤི་ཡ་མཉམ་པོ་ཅང་འཁུར་གྱི་འགྲོ་རྒྱུ་མེད་ཁག་མ་ནི་སྟོང་པ་ཆ་རྒྱུ་ཡིན་ཚུགས། འདི་ཟུག་ཅིག་ན་མཉམ་པོ་ཚང་མ་རྡོག་རྩ་གཅིག་སྒྲིལ་མཐུན་འབྲེལ། ཁྱིམ་ཚང་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་བཅོས་ཏེ་འགྲོ་ད་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ངེད་ཀྱིས་ད་ཆོས་སྒྲུབ་མཁན་ཅིག་ཡིན་ན་ལུས་ངག་ཡིད་གསུམ་སྐྱེ་བའི་ལམ་ལ་བཀོད་ཀྱི་ཡིན་ཟེར་མཁན་ཚོ། འདི་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་ཡང་ང་གཅིག་ཅིག་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་ཡང་ངས་དཀའ་ལས་ཅི་ཞིག་ལས་བཅོས་ན་ཡང་ཕན་ཐོགས་པའི་ཆེད་དུ་ལས་བཅོས་ཟེར་སེམས་བཟང་ཅན་ཅིག་གིས་བཅོས་ཏེ་ལས་ཤིག་བཅོས་ཡང་ལས་འདི་ཡང་དགེ་བ་ཡིན་ཚུགས་ཡ་ལེ། ང་དང་དེ་འདྲ་ཡིན་ན་མཉམ་པོ་ཆོས་ཟེར་མཁན་པོ་ང་དང་གཞན་ཕན་སྒྲུབ་བྱ། གཞན་ཕན་ཟེར་མཁན་པོ་ལས་རྒྱུ་འབྲས་དཔང་དུ་བོར་ཏེ་ལས་རྒྱུ་འབྲས་ལ་དབྱེ་བ་མ་མཁན་མིའི་མགོ་བསྐོར་ཏེ་པེ་ནེ་ཁྱོངས་ཏེ་སྦྱིན་པ་བཏང་ན་དེ་ཕྱོགས་གཅིག་ནས་སྡིག་པ་ཕྱོགས་གཅིག་ནས་དགེ་བ། དགེ་བ་སྡིག་པ་གཉིས་ཀ་བསགས་ཏེ་ཚུགས། དེ་ཚོ་ཡིན་ན་མཉམ་པོ་ལས་རྒྱུ་འབྲས་དཔང་དུ་བོར་ཏེ་དེ་ནས་གཞན་ཕན་སྒྲུབ་དགོས་ཤེས། དེ་གལ་ཆེན་པོ་ཞིག་ཡིན་ཚུགས། དེ་ཚོ་ཡིན་ན་མཉམ་པོ་ང་རའི་ཕྱོགས་ནས་དེ་ནས་གང་དྲན་པའི་སྙིང་གཏམ་ཡིན། གང་དྲན་པའི་སྙིང་གཏམ་ཟེར་ནས་བཤད་དེ་ཡིན། དེ་ཚོ་ཡིན་ན་མཉམ་པོ་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་དང་མི་མང་ལྷན་རྒྱས་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། དེ་ཚོ་ཡིན་ན་མཉམ་པོ་ཊེམ་ཊེ་བལ་རྒྱལ་ཞིག་ཐོབ། དེ་ནས་སྐར་མ་10ཡི་ཚོགས་ཤིག་ངས་སྐར་མ་9ཡི་ད་དང་9 དང་སེ་ཀན་ད་6 7 ཚོགས་ཤིག་བཤད་ཆ་སི་གོ་སྐབས་ཤིག་ཐོབ། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིག་དགའ་བའི་རྟེན་འབྲེལ་འགྲིག་ཞིག་ཚིག་ནོར་བ་དང་དོན་ནོར་བ་དང་ལ་སོགས་དེ་འདྲ་ཡོད་ན་མཐོལ་བཤགས་ཞུ་ཆ་ཚང་། འདི་ཚོ་བླ་མ་དང་མཁས་པའི་བདག་ཉིད་ཆ་ཚང་ལ་རྒྱུགས་སྤྲོད་ཟུང་འབྲེལ། ང་དང་ང་ཚོ་བ་དེ་ནས་མེད་དེ་ཅིག་ང་དང་ང་ཚོ་ཡོན་ཏན་མེད་མཁན་ཚང་མ་ཕན་ཐོགས་པའི་རེ་བ། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས།